ཨ་ནི་དམིགས་བསལ་གྱི་ཨ་ཅག་མ་ལེ་སྒྲོལ་མ་ལགས་ངེད་ཀྱིས་ད་བརྙན་ཐུང་བརྒྱུད་ནས་ད་ཐུགས་རྗེ་ཆེ་ལབ་འདོད་བྱུང་སོང་། ད་འདི་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་ནང་ད་མིག་དཔེ་ལྟ་འོས་པ་ཅིག་ཏུ་ཆགས་བསྡད་ཡོད་རེད་ད། ང་ཚོ་དེ་མགོན་པོ་སྐྱིད་དང་འདི་ག་ལ་རྡོ་རྗེ་བཀྲ་ཤིས་རོ། ཁོ་རང་གཉིས་ཀ་ལ་བརྙན་ཐུང་ཅིག་བཟོས་ཡོད། ད་འདི་ང་ཚོ་མི་རེ་རེ་སྒེར་ལ་ཡོད་ཚང་མ་ལ་འགན་ཡོད་རེད་ལོ། ཡིན་གཅིག་མིན་གཅིག་ཨིན་ཕུ་ལུ་ཨེན་སར་ལབ་བྱས་རོ། ག་ལབ་དགོས་རེད་ད། སོ་ཤལ་མི་ཌི་ཡ་ནང་ཡུ་ཊུབ་ནམ་རྒྱུན་ནས་བཟོས་བསྡད་རྒྱུ་སབ་སི་ཀ་རའི་བར་ཏོག་ཙམ་ཡོད་རྒྱུ་དེ་ཚོ་ཁོང་ཚོ་གི་འགན་འདྲ་ཆགས་ཀྱི་ཡོད་མ་རེད་ད། ད་འདི་ང་ཚོ་ཚང་མའི་ལས་འགན་རེད་ད། བོད་པ་སྤྱི་ཚོགས་དེ་ག་པར་ཡོད་མེད་ཧ། བོད་པ་སྤྱི་ཚོགས་དེ་ག་པར་སླེབས་ཡོད་མེད་ག་འདྲས་ཧ་གོ་ལབ་ན། བོད་པ་ཡུ་ཊུབ་ལྟ་ར། ཡུ་ཊུབ་ལྟ་ར། ཡུ་ཊུབ་ནང་ལ་ད་བིའུ་ཡག་ཤོས་ག་པར་ལ་རག་གི་འདུག་ཨ་ནི་བིའུ་ཡག་ཤོས་ཀྱི་གནས་ཚད་དང་གཅིག་ཡོད་ར། དེ་ནས་ང་ཚོ་ཧ་གོ་ར་ད། ཨོ། བོད་པ་གི་གནས་ཚད་ད་ག་རང་རེད་ཤག་ལབ་ཡ་ལ་སོགས་པ་ཡོད། ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གཏམ་བཟང་གི་གནས་ཚུལ་ཅིག་གོ་ཡ་འདུག་ད་དམིགས་བསལ་གྱི་སུའི་ཆེད་དུ་རེད་ལབ་ན། ཁྱི་ལ་དགའ་བོ་ཡོད་མཁན་རེད་བ། ཨ་ནི་སེམས་ཅན་ལ་དགའ་བོ་ཡོད་མཁན་རེད་བ། ཡང་ཁ་ཤས་ཁྱི་ལ་རེད་བ། ཡང་དེ་ག་རེ་ཟ། སྙིང་རྗེ་སེམས་པ་འདི་ཆགས་ཀྱི་འདུག་ཨ། ཡང་སེམས་ཅན་ལ་དངོས་གནས་དགའ་བོ་ཡོད་མཁན་དེ་ཚོ། བརྩེ་བ་ཡོད་མཁན་དེ་ཚོ་གིས་ཁ་སང་ལྡི་ལི་ལ་ཅིག་སུ་པྲིམ་ཀོརཊ་གི་འདུག་ཅིག་གི་བཀའ་ཅིག་བཏང་དུས་རེད་བ། ཨ་ནི་ཁྱི་དགའ་མོས་གནང་མཁན་ཚང་མས་ཀྱི་འདུག་ཅིག་གི་ངོ་རྒོལ་བྱས་རེད་བ། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གི་ངོས་ནས་ད་ཡོད་ར། དྲ་རྒྱ་གི་བརྒྱུད་ནས་མེ་སེ་ཇི་བཏང་ཡ་ལ་སོགས་པ། ཨ་ནི་ག་ལབ་ཀྱི་རེད། སུ་པྲིམ་ཀོརཊ་གི་ད་ལན་འདི་ལ་ག་རེ་ཟ། ཁོ་རང་ཚོ་གི་ག་ལབ་དགོས་རེད་ད། སྒྲིག་འཛུགས་གསར་པ་འདི་བཀའ་བཏང་རྒྱུ་དེ་ཏག་ཏག་འགྲིག་མི་འདུག་ར། སེམས་ཅན་ལ་རྦད་ཁོ་ར་བྱམས་དང་སྙིང་རྗེ་མཐོང་ཡ་མི་འདུག་ལབ་བྱས་ར། ཨ་ནི་མང་པོ་ཅིག་སྐད་རྒྱག་བསྡད་ཡོད་རེད་ར། ཨ་ནི་ད་ག་ནང་བཞིན་འདི་ནང་ལ་ང་རང་གི་ངོ་ཤེས་པ་ར། ཨ་ཅག་མ་ལེ་སྒྲོལ་མ་མོ་རང་སྙིང་རྗེ། ང་ད་ཨ་ཅག་འཆམ་པོ་ཡོད་ར། ཨ་ནི་ག་རེ་ཟ། ཨ་ཅག་མོ་རང་ད་ངེད་ཀྱི་མིག་ལ་ད་སྙིང་རྗེ། མོ་རང་གི་དབུགས་ཤུགས་ཆ་ཚང་100%ད་ག་རང་བཏང་། ཨ་ནི་སྙིང་རྗེ། ཨིན་སི་ཊ་གྷ་རམ་ངས་ཅིག་ཕོ་ལོ་བར་བྱས་ན་ཁྱེད་རང་ཚོ་ཧ་གོ་ར། ཨ་ནི་ཨ་ཅག་གིས་རྟག་པར་འདི་བརྙན་ཐུང་བླུགས་ར། འདི་ག་ལ་ཁྱི་ག་ལ་ར། ཁྱི་ག་ལ་འདི་བྱེད་ཀྱི་ཡོད། ཨ་ནི་ཧིན་དི་ནས་སྐད་ཆ་བཤད་དགོས་ཡོད་ན་འདྲ། ཨ་ནི་བོད་སྐད་ནས་བཤད་དགོས་ཡོད་ན་འདྲ་ར། ཨ་ནི་གོ་རྟོགས་མང་པོ་ཅིག་དཔེ་ཨ་འདྲ་བྱེད་བྱས། ད་མཐའ་མ་མཐའ་མཇུག་ད་ཁོང་ཚོ་ལ་རྒྱལ་ཁ་ཐོབ་ཤག་ལས། ད་དེ་རིང་གི་གཏམ་བཟང་འདི་ག་རེ་རེད་ལབ་ན། ཨ་ནི་ཁོང་ཚོ་ཚང་མ་གིས་ད་འདུག་སྐོར་ཧ་རུ་བ་རུ་བྱས་བྱས་ར། ཨ་ནི་རྒྱལ་ཁ་ཐོབ་ཤག་ར། དེ་མིན་ད་མི་ཁ་ཤས་ཀྱིས་ལབ་ཀྱི་རེད་ད། སུ་པྲིམ་ཀོརཊ་གིས་བཀའ་བཏང་རེད་ར། བཀའ་བརྩི་རྒྱུ་རང་རེད་ལབ་ཡ་ལ་སོགས་པ། ད་དེ་བེག་ལེ་ཤ་དཔེ་མང་པོ་སླེབས་རེད་ད། ཨ་ནི་བཀའ་བརྩི་གི་མི་འདུག་ལབ་ཡ་ལ་སོགས་པ་ར། ད་འདི་ཁྱེད་རང་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་བ་ན། ང་ཚོ་རང་དབང་ལུང་པ་ཡོད་རེད་ལས། རང་དབང་ལུང་པ་ལབ་ན་ད་ག་རང་རེད་ད། ཨ་ནི་སྒང་ནས་འགྲིག་གི་མེད་ན་སྐད་རྒྱག་རེད་བ། སྐད་རྒྱབ། ཨ་ནི་སྒང་གིས་ཨོ་མགོ་ཚོས་རེད་བ། ང་ཚོ་བྱེད་ཀྱི་འདུག་ནོར་ཤག་ལབ་བྱས་རེད་བ། ཨ་ནི་སྒྲིག་འཛུགས་སྒྲིག་གཞི་གསར་པ་བཟོས་ཡོད་ར། འོ་འདི། ཨ་ནི་ད་ད་ལྟ་འདི་ཨ་ཅག་ལ་ང་སྐད་ཆ་བཤད་རག་སོང་ར། ཨ་ནི་ཨ་ཅག་ལ་ངས་ལབ་ཡ་སྙིང་རྗེ། ཨ་ནི་ཨ་ཅག་དངོས་གནས་ལས་ཀ་དཔེ་ཡག་པོ་རེད་ལབ་བྱས་ར། ཨ་ནི་ཀོང་གྷ་རེ་ཅུ་ལེ་ཤན་སི་ལབ། ཨ་ནི་ཨ་ཅག་གིས་ད་ལྟ་ད་དུང་ཡང་ད་མུ་མཐུད་ནས་འགྲོ་བསྡད་ཡོད་རེད་ཟེར། ཁོང་ཚོ་གིས་ཁྱི་ལ་ཁ་ལག་སྤྲད་ཆོག་གི་མེད་ལབ་ནས་བྲིས་འདུག་ད་ལྟ་སུ་པྲིམ་ཀོརཊ་ནས་འདུག་ཅིག་ཝར་ཌིག་འདུག་ཅིག་བཏང་འདུག་འོ་འདི་ནང་ལ་ཨ་ནི་ཁོང་ཚོ་གིས་ད་ད་ལྟ་ཁྱི་འཇུ་རྒྱུ་ཆ་ཚང་རེད་བ། ཁོ་རང་ཚོ་ག་ལབ་ཀྱི་རེད། དང་པོ་ཉིད་ཤེལ་ཊར་ལ་ཉར། འདི་ནས་གློད་ཀྱི་རེད་ལབ་བྱས་ར། ཁབ་འདྲ་བརྒྱབ་ཨེ་འདྲ་བྱས་བྱས་ར། སི་ཊེ་རི་ལའིཛ་བྱས་བྱས་ར། ཚང་མ་གཞུང་གི་ངོས་ནས་གློད་ཀྱི་རེད། ཨ་ནི་ཚང་མ་ག་ནས་འཇུས་རེད། ད་ག་རང་ས་ཆ་ལ་གློད་ཀྱི་རེད་ལབ་ནས་ཨེ་འདྲ་བྱས་ནས་ད་ལྟ་ད་གཏམ་བཟང་གི་གནས་ཚུལ་ཅིག་བཀྲམ་ཤག་ར། ཡིན་ན་ཡང་དེའི་བར་དུ་ར་མི་མང་འདི་ཚོ་གིས་ད་ག་ལབ་ཀྱི་རེད། ཁྱི་འདི་ཚོ་ལ་ཁ་ལག་སྤྲད་ཆོག་གི་མེད་ལབ་ར། ཨེ་འདྲ་འདྲ་ཅིག་ཁོང་ཚོ་གིས་བཀའ་ཕེབས་ཤག་ར། ཨ་ནི་ང་རང་ཚོ་ཡ་ད་ག་ལབ་ཀྱི་རེད། ང་ད་དང་པོ་ཉིད་ལ་གཏམ་བཟང་འགྲོ་ཚོ་ཡིན་ནའི་ཨ་ཅག་མོ་རང་གིས་ལབ་སོང་དངོས་གནས་ཁོ་ར། ད་ལྟ་ཁྱི་ལ་ཁ་ལག་སྤྲད་ཆོག་གི་མེད་ལབ་དེ་ཝཊ་ནོན་སེན་སི་ལབ་ཡོད། འོན་ཏེ་འདི་ག་ལ་ད་དུང་ཁོ་རང་ཚོ་ད་ཕའིཊ་བྱེད་དེ་ཞིག་མུ་མཐུད་ནས་ད་ང་རང་ནས་འདི་ཡོད། ད་ཨ་ཅག་ཁོང་ཚང་མ་ལ་all the best, good wishes ཡོད། ཨ་ནི་ད་ལྟ་བར་དུ་ཁྱེད་རང་ཚོ་གི་བཀའ་དྲིན་ལ་བརྟེན་བྱས་སྙིང་རྗེ། ད་སེམས་ཅན་འདི་འདྲས་སྨྲ་མ་ཤེས་མཁན་རེད་བ། སེམས་ཅན་འདི་འདྲས་ལ་ད་ཨ་ནི་ག་རེ་ཟ། སྲོག་དང་མ་སོང་ར་ཚང་མ་ཐར་འགྲོ་ར་སྙིང་རྗེ། ཨ་ནི་དེ་མིན་ག་རེ་ཧ་གོ་ར། ཁོ་རང་ཚོ་གི་འཆར་གཞི་ག་རེ་བཏིང་གི་ཡོད་འགྲོ་ར། ཨ་ནི་ཁྱི་ཚང་མ་མཉམ་དུ་བཞག་ར། ཨ་ནི་ཕར་ཚུར་འཛིང་འཁྲུག་པ་བརྒྱབ་བསད་རེས་གཏུབ་རེས་རྩེད་ར། ཨ་ནི་ཚང་མ་མེད་པ་བྱས་ཀྱི་ད་འདི་ཧ་གོ་ར། ཚང་མ་ཧ་གོ་ར། ཨ་ནི་ཁྱི་ལ་མ་དགའ་མཁན་དེ་ཚོ་འདྲ་མི་འདྲ་བྲིས་ཀྱི་རེད་ད། ཁྱི་ལ་མི་ལ་ག་རེ་དགོས་བྱེད་ཀྱི་མི་འདུག་ལབ་ཡ་ལ་སོགས་པ། ད་ང་ཚོ་འཛམ་གླིང་ནང་བསྡད་ཚར་ཡོད། ཚང་མ་གཅིག་པ་རོ། ད་བྱམས་དང་སྙིང་རྗེ་ཡོད་མཁན་གཅིག་ཡིན་དུས་རོ། ཨ་ནི་ཚང་མ་གཅིག་པ་བརྩི་དགོས་རོ། གཅིག་མཚུངས་བརྩི་དགོས་ཡོད་དུས་རོ། ཨེ་འདྲ་འདྲ་བོ་ཅིག་རེད་རོ། ད་རིང་གི་གཏམ་བཟང་ནི་ངས་ཁྱོད་རང་ཚོ་ལ་བཤད་འདོད་བྱུང་སོང་། ཨ་ནི་དམིགས་བསལ་གྱི་ཨ་ཅག་མ་ལེ་སྒྲོལ་མ་ལགས་ངེད་ཀྱིས་ད་བརྙན་ཐུང་བརྒྱུད་ནས་ད་ཐུགས་རྗེ་ཆེ་ལབ་འདོད་བྱུང་སོང་། ད་འདི་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་ནང་ད་མིག་དཔེ་ལྟ་འོས་པ་ཅིག་ཏུ་ཆགས་འདུག་ད། ག་རེ་བྱས་ལབ་ན། ད་མང་པོ་ཅིག་དམངས་གཙོ་འགོ་ཚུགས་མི་འདུག་དམངས་གཙོ་ལུང་པ་འགོ་ཚུགས་མི་འདུག་ང་རང་ཚོ་འདི་ལ་ཨེ་འདྲ་འདྲ་བོ་ཅིག་ག་ལེར་ད་རེ་ཕིའུ་ཇི་ཡིན་ལབ་རོ། ཨ་ནི་རྦད་ཁོ་རང་ཐོབ་ཐང་མེད་པ་བཟོ་ར་འགྲོ་ཡ་ཨེ་འདྲ་འདྲ་བོ་བཟོས། ཨ་ནི་གནས་བཤད་ཀྱི་འདུག་སྒང་ནས་ཅིག་སྤྱི་ཚོགས་ད་སྔས་མ་ང་ཚོ་སྤྱི་ཚོགས་འདི་ནོར་ཚར་ད། སྤྱི་ཚོགས་ནག་པོ་ག་ནས་སླེབས་ན་རོ། ཨ་ནི་སོ་སོ་གི་མི་རབས་རྒན་པ་གི་ད་ཁ་ལོར་ད་ལྟ་ཕྱོགས་འདི་ཚོ། ཚང་མ་ད་ནོར་རེ་ལེགས་མེད་རོ། ཡིན་ནའི་མང་ཆེ་ནོར་གོ་རེད་ད། བསམ་བློ་བཏང་སྟངས་དེ་ཚོ་གུ་ཡངས་པོ་ཞེ་དྲག་མེད་པ་རོ། ཨ་ནི་ལྟ་བ་ཁྲག་ཁྲག་ལོག་རོ། འོ་འདི་ད་དེང་སང་དུས་ཚོད་འགྱུར་བ་ཐེབས་རེད། ཨ་ནི་ང་རང་ཚོ་ལ་ད་ནུས་པ་དང་སྟོབས་དང་ཆ་ཚང་ཡོད་རེད་ད། ཨ་ནི་ནུས་པ་དང་སྟོབས་དེ་ག་རེ་རེད་ལབ་ན་སོ་ཤལ་མི་ཌི་ཡ་རོ། ཨིན་སི་ཊ་གྷ་རམ་ཁྱེད་རང་ཚོ་ཚང་མ་ཨིན་སི་ཊ་གྷ་རམ། ཕེ་སི་བུག་ཨ་ནི་ཝ་ཊི་སི་ཨེབ། ཨ་ནི་ད་ག་ནང་བཞིན་ཡུ་ཊུབ་བེད་སྤྱོད་བྱེད་མཁན་རྐྱང་རྐྱང་ཡིན་དུས་རེད་བ། ཁྱེད་རང་ཚོ་ཚང་མ་ཨིན་ཕུ་ལུ་ཨེན་སར་ཅིག་ཆགས་བསྡད་ཡོད་རེད་ད། འོ་འདི་གི་ཨ་ནི་གོང་ལ་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད། ད་ལྟ་དེ་ང་ཚོ་དེ་མགོན་པོ་སྐྱིད་དང་འདི་ག་ལ་རྡོ་རྗེ་བཀྲ་ཤིས་རེད་བ། ཁོ་རང་གཉིས་ཀ་ལ་བརྙན་ཐུང་ཅིག་བཟོས་ཡོད། ད་འདི་ང་ཚོ་མི་རེ་རེ་སྒེར་ལ་ཡོད། ཚང་མ་ལ་འགན་ཡོད་རེད་ད་ལོ། ཡིན་གཅིག་མིན་གཅིག་ཨིན་ཕུ་ལུ་ཨེན་སར་ལ་བྱེད་རོ། ཁ་ལོར་ད་སོ་ཤལ་མི་ཌི་ཡ་ནང་ཡུ་ཊུབ་ནམ་རྒྱུན་ནས་བཟོས་བསྡད་རྒྱུ་སབ་སི་ཀ་རའི་བར་ཏིས་བཟོས་རྒྱུ་དེ་ཚོ་ཁོང་ཚོ་གི་འགན་འགྲོ་ཆགས་ཡོད་མ་རེད་ད། ད་འདི་ང་ཚོ་ཚང་མའི་ལས་འགན་རེད་ད། ད་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་གཅིག་གི་སྒང་ལ་ད་མྱངས་བསྡད་ཡོད་དུ་རོ། ཨ་ནི་མྱངས་བསྡད་ཡོད་དུས་ང་ཚོ་ཚང་མ་གི་ད་འདིར་ད་ན་ཟུག་རེད་ད། གཅིག་པ་རེད་ད། ན་ཟུག་གཅིག་པ་རེད་ད། ང་ཚོ་བོད་རིགས་སྤུན་ཟླ་ཡོངས་གཅིག་རེད་ད་རོ། ཨ་ནི་ཁོང་ཚོ་གི་ན་ཟུག་འདི་ཚོར་བྱས་ད་ལྟ་ཨ་ཅག་མགོན་པོ་སྐྱིད་མོ་རང་ག་འདྲ་མྱངས་བསྡད་ཤག་རྒྱ་མི་གི་སྡུག་པོ་ག་འདྲ་བཏང་བསྡད་ཤག་བོད་ནང་ལོགས་རོ། ཨ་ནི་ཚང་མ་མཁྱེན་པ་བྱེད་རོགས། ཚང་མ་ཨིན་སི་ཊ་གྷ་རམ་ཡོད་རོགས། ཁྱེད་རང་ཚོ་ཞེའུ་ཞུ་བྲིས་མ་ཐུབ་ན་ཤེར་བྱས་ན་འགྲིག་གི་རེད་ཡ། ཨ་ནི་སློབ་སྦྱོང་ཡོད་མཁན་དེ་ཚོ་ལེ་ལོ་མ་བྱེད་རོགས། དེ་སྒང་ལ་ཏིས་བྲིས། ཨ་ནི་འགྲེལ་བཤད་རོགས་ཅིག་རྒྱབ་རོགས། ཨ་ནི་སོ་སོ་རོགས་པ་རྒྱ་གར་ཕི་རེན་ཌི་སར་ཀལ་ཡོད་ར། རྒྱ་གར་ཡོད་ར། ཚང་མ་ངོ་ཤེས་པ་ཡོད། ཨ་ནི་ཡང་མིན་ན་འདི་ཁོང་ཚོ་ལ་འགྲེལ་བཤད་རྒྱག་ཡ་ལ་སོགས་པ་ཡོད། ཨེ་འདྲ་བྱེད་དུ་རོགས། གོ་རྟོགས་དེ་མང་སྤེལ་རོགས་བྱེད་རོགས། ཨ་ནི་ང་ཚོའི་སྐད་ཆ་དེ་ཁྱབ་དགོས་རེད་ད། སྐད་ཆ་དེ་མི་ཚང་མས་ག་ལབ་དགོས་རེད་ད། བརྙན་འདི་ནང་སླེབས་ན། འདི་ནང་ལ་ལག་ཐོག་ཁ་པར་ནང་སླེབས་ན། ཨ་ནི་ཚང་མ་ཁྱབ་ཀྱི་ཁོང་ཚོ་མགོ་ཚོས་རོགས། ཨོ། བོད་ནང་ལ་ཨེ་འདྲའི་ཆ་ཞིག་ལ་ནི་ཡ། འདི་གནས་ཚུལ་ཛ་དྲག་པོ་ཅིག་རེད་ཤག་ལ་ནི་ཡ། དེ་མིན་ཆོ་ག་རེ་ཡོད་རེད། སྐད་རྒྱག་ནི་ཆོ་ག་རེ་ཡོད་རེད་ལབ་ཟེར་ན་ཁྱོད་རང་ཚོ་ཨ་ནི་རྒྱ་མི་གི་ལས་འགན་དུ་སྒྲུབ་དགོས་རེད་དྲན་གྱི་འདུག་རོགས། ང་ཚོ་སྐད་ཚ་སྐྱག་དགོས་རེད་ད། སྐད་ཚ་སྐྱག་དགོས་རེད། ཨ་ནི་རོགས། ང་རང་ཚོ་ངོས་ནས་གང་འོས་པ་དེ་བྱེད་དགོས་རོགས། འདི་ཚོ་བྱེད་འོས་པ་རོགས། ཨ་ནི་ང་ཚོ་རང་དབང་ལུང་པ་ཡོད་དུས་ད་བོད་ནང་ཡོད་ན་སྐད་ཆ་ཁ་ཁ་རེད། ཨེ་འདྲ་བྱས་པ་བྱས་ན་འཇུ་གི་རེད་ལབ་ཡ་ལ་ཡ། ཨེ་འདྲ་རུ་ཅིག་རོ། ཉེན་ཁ་ཡོད་རེད་ལབ་ཡ་བརྗོད་ཡ་ཡ། འོ་འདི་གི་ཨ་ནི་ད་ལྟ་ང་ཚོ་རྒྱ་གར་ལུང་པ་རང་དབང་ལུང་པ་ཕྱི་རྒྱལ་ཁག་ག་བ་ཡིན་ན་ད་རང་དབང་ལུང་པ་རྐྱང་རྐྱང་རོ། ཨ་ནི་འོ་འདི་གི་ཨ་ནི་སོ་སོ་ལས་འགན་དེ་ཏག་ཏག་སྒྲུབ་རོགས་བྱེད་རོགས། ད་ལྟ་SFT་གི་འདུག་ཅིག་གི་ཁོ་རང་ཚོ་ལས་འགུལ་སྤེལ་ཁ་སང་ཉིན་གྱི་སློབ་ཕྲུག་དྲུག་ཅིག་འདུག་ཅིག་ཨ་རི་དེ་རྒྱ་མི་གཞུང་ཚབ་འཁྲིས་ལ་དེ་ཟས་བཅད་ངོ་རྒོལ་ཉི་མ་གཅིག་རིང་བསྡད་སོང་བ། ཚང་མ་ལ་ངའི་ངོས་ནས་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོགས། ས་དེ་ངས་ཧིན་དི་སྐད་ཆག་གི་རོ་ཞིག་གི་རོགས། ད་འདི་གི་དམིགས་ཡུལ་གཙོ་བོ་འདི་ད་ག་རང་ཡིན་ཡ། ག་ལེ་རེད། འདི་སྐད་ཆ་འདི་ཁྱབ་པའི་ཆེད་དུ་རོགས། རྒྱ་གར་ཡོངས་ལ་ཁྱབ། རྒྱ་གར་འདི་ཚོ་མགོ་ཚོས་རོགས། ཨ་ནི་ང་ཚོ་ཡི་སྐད་ཆ་ཆུང་ཆུང་ལ་ནི་བཞག་ཡ་མ་རེད་སྙིང་རྗེ། ཨ་ནི་རོགས། ཨ་ཅག་ལོག་རེད། ཨ་མ་ལགས་ལོག་རེད་ད། ཡ་མགོན་པོ་སྐྱིད། ད་ངེད་ཀྱི་མིང་འབོད་དུས་ཡང་དེ་གུས་བརྩི་མེད་ཀྱི་རུ་ཞུ་ར་ཡིན་ནས་ད། རོགས་སྙིང་རྗེ་ག་ཚོད་དཀའ་ལས་མྱངས་བསྡད་ཤག་སྙིང་རྗེ། སྙིང་རྗེ་གི་རོགས་ད། མི་གཅིག་ཡིན་པའི་ཆ་ནས་སྙིང་རྗེ་གི་རོགས། ཨ་ནི་ང་ཚོ་འདི་ག་ལ་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་གཅིག་ཡིན་དུས་རོགས། བོད་ནང་ལོགས་ལ་ཡིན་དུས། ཨ་ནི་རོགས། ཨ་ཅག་ལགས་མོ་རང་གི་ངོས་ནས་ག་རེ་ག་རེ་བྱེད་ཀྱི་འདུག་སྙིང་རྗེ། བརྙན་ཐུང་བཟོས་རོགས། ཨ་ནི་ད་ལྟ་ང་ཚོ་བོད་ནང་ལོགས་ལ་རྒྱ་མི་པེ་ཤ་ཟ་མཁན་ཡོད་རེད། མཐོང་གི་འདུག་བརྙན་ཐུང་བཟོས་དུས་དེ་སྒང་ནས་ཁ་ལ་བརྙན་ཐུང་བརྙན་ལེན་ཆོག་མ་རེད་ལབ་འདུག་ཨེ་འདྲ་ཡོད་རེད་ད། བོད་ནང་ལོགས་ལ་ཁོ་ར་ད་ཚ་ཚ་རེད་ད། རྒྱ་མི་གི་ཟ་ཚ་བོད་པ་གཅིག་པ་ཡིན་ནའི་རོགས། ད་བོད་སྐད་རྒྱག་མཁན་དེ་རྒྱ་མི་ཡིན་ངེས་ཧ་གོ་མ་སོང་། ཨེ་འདྲ་འདུག་ལབ་འདུག་ང་ད་ཡ་མ་ཡོད་འདུག་ཅེས་ཕོག་ཟེར་ཡ། བརྙན་ལེན་ཆོག་མ་འགྲོ་ལབ་འདུག་སྙིང་རྗེ། ཨ་ཅག་མོ་ར་དེ་སྙིང་རྗེ་ན་ཟུག་བཏང་བྱས་བརྙན་ཐུང་བཟོས་ཏེ་འདུག་འོ་འདི་གི་བསམ་བློ་བཏང་རོགས་བྱེད་རོགས། ཁྱེད་རང་ཚང་མ་ལ་འགན་ཡོད་རེད་དྲན་གྱི་འདུག་ཨ་ནི་གང་མང་མང་འདི་བྱེད་རོགས་བྱེད། ཆོ་མེད་རྒྱུ་ཡོད། བཟའ་ཚང་འཁྲུག་པ་རྒྱག་བསྡད་རྒྱུ་དང་ཆོ་མེད་རྒྱུ། རྙོག་དྲ་དེ་ཚོ་ལ་ཁྱེད་རང་ཚོ་རྒྱབ་སྐྱོར་སྟེར་བསྡད་ན་ད་ག་རང་རག་གི་རེད་ད། ཨ་ནི་སྤྱི་ཚོགས་འདི་ད་ག་རང་ང་ཚོ་བོད་པ་སྤྱི་ཚོགས་འདི་ག་བ་ཡོད་མེད་ཧ། བོད་པ་སྤྱི་ཚོགས་འདི་ག་བ་སླེབས་ཡོད་མེད་ག་འདྲ་ཧ་གོ་ལབ་ན་བོད་པ་ཡུ་ཊུབ་ལྟ་རོགས། ཡུ་ཊུབ་ལྟ་རོགས། ཡུ་ཊུབ་ནང་ལ་ད་བིའུ་ཡག་ཤོས་ག་བ་ལ་རག་གི་འདུག་ཨ་ནི་བིའུ་ཡག་ཤོས་ཀྱི་གནས་ཚད་དང་གཅིག་ཡོད་ར། དེ་ནས་ང་ཚོ་ཧ་གོ་རེད་ད། ཨོ་བོད་པ་གི་གནས་ཚད་ད་ག་རང་རེད་ཤག་ལབ་ཡ་ལ་སོགས་པ་ཡོད། འོན་ཏེ། མཁྱེན་རྟོགས་གནང་རོགས་བྱེད། ངས་འདི་འདྲ་ལབ་ཡིན་མི་དང་ང་ལ་བིའུ་དགོས། ཕར་ཕྱོགས་ལ་བིའུ་མ་སྤྲད་འདི་འདྲ་ལབ་ཡིན་མི་དང་། འོ་འདི་གི་ཁྱེད་རང་ཚོ་མཁྱེན་པ་བྱེད་རོགས་བྱེད་རོགས། ང་ཚོ་གི་གནས་ཚུལ་ད་ག་རང་རེད། ད་འདི་དངོས་ཡོད་གནས་ཚུལ་རེད་ད། ཨ་ནི་སྤྱི་ཚོགས་ཀྱི་མེ་ལོང་ལབ་ཡོད་དོ། ད་ག་རང་རེད་ད། མེ་ལོང་ད་ག་རང་རེད་ད། ཨ་ནི་དངོས་ཡོད་གནས་ཚུལ་ད་ག་རང་རེད་ད། ང་ཚོ་གནས་ཚད་ག་པར་སླེབས་ཤག་རེད་བ། ད་ག་རང་རེད་ད། ཨ་ནི་ང་ཡ་འདི་དགོས་ལབ་མི་འདུག་བིའུ་སི་དགོས་ཡོད། ཨེ་འདྲ་འདུག་ཅིག་དགོས་ངུ་དགོས་དེ་ག་རེ་དགོས་ཀྱི་མེད། ང་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ན་སོ་སོ་ཀོན་ཊེན་ཊི་བརྗོད་གཞི་ཡག་པོ་བཟོས་ན། ཨ་ནི་ཡོད་རེད་ལབ་ཆོག་ཨ་ནི་ང་དཀའ་ལས་བརྒྱབ་ན་ང་ཡིད་ཆེས་བྱེད་ཀྱི་ཡོད། བརྙན་ཐུང་ཆོབ་ཚ་བོ་ཡག་པོ་བཟོས་ན་མི་ལྟ་གི་རེད་ཡ། དེ་མིན་ཡ། ད་ཡ། ད་ཁྱེད་ཚོ་ཧ་གོ་ངེས་ཅིག་དགོས་དེ་རེད་ཡ། འོན་ཏེ་མཁྱེན་རྟོགས་གནང་རོགས་བྱེད་རོགས། ཨ་ནི་མཐའ་དོན་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཡོང་ཉིན་ཞབས་མི་འདུག་ཅེས་བོད་རྒྱལ་ལོ།